ཧོར་དོ་སེམས་པ་ནག་པོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my YouTube channel. ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་གི་བརྙན་ཐུང་ཁ་ཆེ་འདི་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ལོ་གསར་འདུག་ཨ་ནི་ང་ཚོ་ད་ལྟ་གཞི་ནས་ནང་གཙང་མ་བཟོ་འགོ་ཚུགས་བསྡད་ཡོད་རེད། ཨ་ནི་ངས་ང་ཚོ་ལོ་གསར་གྲ་སྒྲིག་ག་འདྲ་རོ་བྱེད་ཀྱི་འདུག་སྡེར་ཁ་དེ་རིང་སྡེར་ཁ་སྒྲིག་ཡ་རེད་ཤག་ཡ། ཨ་ནི་སྡེར་ཁ་སྒྲིག་ཡ་དེ་ཚང་མ་སྟོན་འོ། ད་ལྟ་ང་ཚོ་ཉིན་གུང་ད་ལྟ་གཞི་ནས་ང་ཚོ་གཙང་མ་བཟོས་བསྡད་ཡ། ལགས་སོ། ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ད་ང་ཚོ་གཙང་མ་བཟོས་ཏེ་མཆོད་ཁང་ནས་འགོ་ཚུགས་བསྡད་ཡོད་རེད། དེ་ད་གཙང་མ་བཟོ་མཁན། གཙང་མ་བཟོ་མཁན་ས་སུད་སི་ནས་ཁྲིད་ཡོད་རེད་ད། སུད་སི་དང་ཁེ་ན་ཌ་ནས་གཙང་མ་བཟོ་མཁན་ཁྲིད་ཡོད་རེད་དེ་ལ། ཡ་ཡ་ཚང་མ་སྟོན་གྱི་སྟོན་གྱི་ཤོག་དེ་གནམ་གཤིས་ཡག་པོ་ཡོད་འདུག་ད་གཞིས་ཆགས་ལ། དེ་ད་ཀེམ་གོ། སུད་སི་ཀེམ་རེད་ད། ཙི་མ་ཤེས། ད་དེ་ང་ཚོ་ག་ལ་གང་འཚམ་ཞིག་ཚར་བར་ད་ཝེ་ཀིའུམ་བཏང་བསྡད་ཡོད། ད་དེ་ཅ་ལག་ཚང་མ་ཕྱི་ལོགས་བཏོན་ཏེ། ད་སི་ཊར་ཊིང་མཆོད་ཁང་ནས་བྱས། ད་དེ་ནེག་སི་ནང་ལོགས་རུམ་དེ་ཚོ་བྱས། ད་ལྟ་ཚང་མ་ཚོགས་ཡོད་རེད་ཡོ། སྤུ་གུ་ཡོད་ཅི་ར། ད་སྤུ་གུ་ཀྲིབ་ད་ཚང་མ་ཡོད་རེད། ད་དེ་ཚང་མ་གཙང་མ་བཟོ། ད་ང་ཚོ་ད་ལྟ་ཐབ་ཚང་གཙང་མ་བཟོས་བསྡད་ཡོད་རེད། ཅ་ལག་ཚང་མ་མར་བཏོན་བྱས་ཡར་རང་ཚོ་ལྟ་བསྡད་ཡོད་རེད། འོ་ཙི། ལོ་གསར་ལས་ཀ་ཚར་མི་འདུག་ད་གཙང་མ་བཟོས། ད་པྲོ་སེ་སི་ལབ་ན་ཨེ་འདྲ་རོ་རེད་ཤག་རྩམ་པ་སྐམ་ཚར་རེད། ད་དེ་འདྲ་དེ་ག་རེ། གྲོ། གྲོ། གྲོ་བླུགས་ཀྱི་ཡོད་རེད། དེ་མིང་ག་རེ་པ་ལ། ནུ་བུ། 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 ནུ་བུ་ཆེ་ས་རེད། ཨ་ནི་འདི་སྒང་ལ་དེ་ཨེ་འདྲ་སྒྲིག་བཞག་ཡོད་རེད་ད། མོག་གུ་མོག་གུ། མོག་གུ་མོག་གུ་གི་སྒྲིག་བཞག་ཡོད་རེད། ཨ་མ་ཁྱེད་དཀའ་ལས་ག་ས་བ་ནི། ཐོག་ས་བ་ནི་ཡ་སྒང་ལས་མ་སོ་ནང་ཆོ་ག་སྒང་ལས་ཡོད་ར། ཅ་ལག་ཁྱེར་ནས་མ། དཀའ་ལས་རེ་ཤི་ཁ་སོ། མོག་གུ་མོག་གུ་བྱས་དེ་ལ་ཀོལ་ཌི་ཀོ་ཧྥི། མི་རིན་ཌ་མི་རིན་ཌ། འདི་ལས་འགྲོ་བིས་ཀེ་ཊི་འགྲོ་དང་འགྲིག་ཤོས་རེད། ཨ་ནི་ད་དེ་ལ་ཆུ་ར་སྐྱོན། ནན་ཏན་སྡིག་པ་རང་ཉིད་རོ་དེ་འདྲ་འགྲིག་ཤོས་ཤོས། ཨ་ནི་ད་ད་ལྟ་ནི་མཆོད་ཁང་ཅིག་ཧ་ལ་ཨེ་འགྲོ་རེད་ཤག་དེ་འདྲ་ཅུང་ཅན་ཆ་རེད་ཨ། སྐུ་པ། སྐུ་པ་སྐུ་པ་ཡིན་ཁྱི་ལ། ཨེ་དེ་མ་སྐྱེ་གོ། སྐུ་པ་ཁྱི་ཤི་ལེན་པ་སྐུ་པ་ཁྱི་ལེན། ཨོ་ད་ཨ་པ་ལགས་ཡི་ལས་ཀ་ཞིག་བསྐུར་སོང་། ཏིང་ནང་ལ་འབྲས་ཨེ་འདྲ་རྒྱང་ས་ར། ཨ་ནི། ཆོས་གཞུང་ང་ལ་བཞག་ས། ཨེ་ལེ། ཨ་ནི་མང་དྲགས་ད། ཡ་དེ་པ་ལགས་ཁྱོད་རང་འགྲོ་ཡིན་པ་ནི། ཨ་འདྲ་བྱེད་ལ་ས། དེ་འདྲའི་བྱེད་དེ་ག་མང་དྲགས་རེད་གི། དེ། ང་ལ་ཞུ་ཞུ་ལ་པར་ཁོ་ཚོས། ཁྱོད་མོ་བལ་འཇུས་བསྡད་ན་ཕ་ཡིན་ན། ཨ། མོ་བལ་འཇུས་བསྡད་ན། ཁ་ལ་ཏིང་གཅིག་མིག་གཉིས་འཇུ་ར། ལག་པ་གཉིས་འཇུ་ལག་པ་གཉིས། ངས་ཧོ་པོས་སོ། པ་ཧོ་ར་པོས་ར་ག་ལ། དེ་ངས་ལག་པ་ཆུང་ཆུང་ནས་ཧོ་པོས་དེ། ནོར་བུ་སླེབས་སོང་། ནོར་བུ་སླེབས་མ་སོང་། ཉ་ད། ཨོ་ཁེ། གཅིག་བྱས། གཉིས་བྱས། ད་ཀ་ནི་ནི་སེམས་ཅན་རྒྱ་ང་རེད། ངས་རྐྱང་ཚ་ར་སྟོན་གོ་གོ་གོ་ནས་ཅིག་ད་ང་ཚོ་དེ་ད་ལྟ་ཌ་རའི་ཕུ་རུ་ཊི་གཡའ་བཅད་དེ་ཡོད། པེ་ཀེ་ཊི་གཅིག་ནང་ཚང་མ་མཉམ་ལས་ད་འོ་དེ་གི་ཌ་རའི་ཕུ་རུ་ཊི་གཡའ་བཅད། བ་དམ་དེ་ནང་དུ། དེ་ནང་ཀ་ཇུ་ཡོད་རེད། དེ་ལ་པི་སི་ཏ་ཆུ་ཡོད་རེད། དེ་ལ་ཝོལ་ནཊ་ཡོད་རེད། དེ་ལ་ཌེ་ཊི་ཡོད་རེད། དེ་ལ་ཆུ་ར་ཡོད་རེད། དེ་ལ་ཞི་རི་རོ་ཡོད་རེད། ཨ་ནི་ཡུ་ཊུབ་རྒན་མོ་མོ་རང་རང་སྤོས་རྗེས་ཨོ་ཊི་སི་ར་ཕྱི་རེ་བཞག་དེ་ལ་ག་རེ་བྱེད་དེ་ན་ང་ཤིང་ལགས་སུ་ལྟ་དགོས་རི་ཛལ་ཊི་ལྟ་དགོས་མ་རེད། ག་རེ་བྱེད་དེ། ང་ཚོ་ཞི་ལུ་ཕུད། ད་གིཕ་རེ་པར་གྱི་འདི་ཆེར་ཁ་བར་ཆེར། ཡག་པོ་ཞིག་བྱེད་ཐུབ་མི་འདུག་ངོ་དེ་གོ་ནས་བྱས་རེད། ང་ཚོ་བོད་ཀྱི་ལོ་གསར་དགའ་སྐྱིད་ལྡན་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། དགའ་བའི་བྲོ་ཞིག་འཁྲབ་དང་སྐྱིད་པའི་གླུ་ཞིག་ལེན་དང་ང་ཚོ་བོད་ཀྱི་ལོ་གསར། ལ་ཁོས་ཚེ་ག་འདྲ་རྒྱག་ཡིན་ས་ཅི། དེ་འདྲ་ཡིན་ཆ་ག་ཅིག་དེ་བས་བྱ་ཡིན། དེ་ལན་ད་ངས་ལབ་ས་བ་ལས། ནོར་འཛིན་ཕྱུ་པ་ཕུད་བཞག་རྨོ་མོ་ཡི་ཕྱུ་པ་ཕུད་རྒྱུ་ཙམ་ཞིག་ཨེ་ས་ཇུ་མ་ད་ད་བཟོས་མེད་འགྲོ་སོང་ཡ། ཡ་ལ། ཨ་རེ་ཡ་ད་ཅོག་ལ་ཡི། ང་ཚོ་ཕྱི་མི་སླེབས་སོང་། ང་ཚོ་ནང་གི་ང་ཚོ་སྤུན་ཀྱག་བུ་མོ་ཆུང་ཤོས་སླེབས་སོང་། ཨེ་འདི་སྡུག་འགྲོ་ཤི་ན་ཚ་ལ། ཆུང་ད་སླེབས་སོང་། ཨ་མ་ཨེ་འདི་ཤི་ན་ཚ་ཐོས་པ། ཝེ་ཨ་ཅོ་ར། སུ་རེད་འདི། ཨ་སི་འཆི་མེད། ཨ་སི་འཆི་མེད་རེད། ཝེ་ཤོར་ཨ་ནི་ཙི་ཐོ་འདྲ་མ། ད་ཨ་མ་དེ་ལ་དོ་ལོ་ཙམ་དང་ཨན་ཙི་ཨུར་ཏི་གེ། ཨའི་སྐད་ད་ཅི་མི་ངུ་སྟ། ངུ་དེ་སྟེ་འུ་ཡ། ཨོ་ཡ་ཅི་མི་ངུ་དེ་ཤོག་ཡ། ད་ཨན་ཙི་དེ་ཨུར་ཏི་རྒྱག་དེ་ཡོད་རེད། ད་འདི་རེད་ང་ཚོ་ཨ་ཅག་ཆེ་ཤོས་འདི་བ་ལ་ད། ཨ་འདི་ནས་མོ་རེད། འདི་ནས་ང་རེད། འདི་ནས་མོ་ང་ཚོ་ཆུང་ད་རེད། ཨ་ནང་ནས་ཆུང་ཤོས་ནི་འཛི་ར། ཚང་མ་ལ་ཞོགས་པ་བདེ་ལེགས། ད་སང་ཉིན་ལོ་གསར་རེད། ང་ཚོ་ལས་ཀ་བྱས་ཚར་ཡོད་མ་རེད། ཨ་མ་འདི་ཚོན་པོ་རྒྱག་བསྡད་ཤག་ཕྱི་མི་ནོར་འཛིན་ལྟ་རེད་ཤག་ད་ད་ལྟ་ཞོགས་པ་རེད། ད་རིང་29་ར་མ། ད་ད་རིང་ང་ཚོ་དགུ་ཐུག་བཏུང་བྱས་རེད། ཨ་ནི་ང་ཚོ་ནང་མི་དགུ་ཐུག་ག་འདྲ་བཏུང་གི་འདུག་ལྟ་གོ། ཅོག་ཙོག་མ་བྱས་ཨ་ལུ་འདི་ན་གི་ད། ཨ་ནི་ང་ཚོ་ད་རིང་ནང་མི་ཚང་མ་གི་གང་ཚ་འཛོམས་ནས་ཚར་དང་པོ་དགུ་ཐུག་བཏུང་བ་རེད། ད་ཧ་གོ་རེད། སུ་སེམས་པ་ཡག་པོ་སུ་སེམས་པ་སྡུག་ཅག་དང་། ལགས་སོ། ད་ཨ་ཁུ་སངས་ཆོས་མཛུ་བ་ལ་བཀྲུས་དེ་རེད་ཡ། Hello. Hello, ནོར་འཛིན། Hi, ནོར་འཛིན། ཨོ་བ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 ོ། སྙིང་རྗེ་ད་ནོར་འཛིན། Hi, ནོར་འཛིན། ད་ང་ཚོ་ཞོགས་ཇ། ཞོགས་ཇ་ཟས་རེད་ད་ཚང་མ། ཨིན་ག་ལེན་པ་ཉིན་མོ་ཇུས་གཏོགས་གྲུབ་ཉིན་བཞག་ཡིན་པ། ད་ང་ཚོ་ད་ལྟ་ཀུ་ཤལ་འགྲོ་ཡིན་པ་ཡ། ཀུ་ཤལ་འགྲོ། ཅ་ལག་ཉོས་དུ་ཚོ་ཉོས། ད་ང་ཚོ་ད་ལྟ་ཡ་ཀེམ་དང་པོ་ལ་འགྲོ་དུས་ཀེམ་དང་པོ་ལ་ཧེ་ཚོ་ད་དེ་རིང་ལོ་གསར་ཉིན་ལ་ཧེ་ནང་སོང་ད། ཞོགས་ཀས་འགྲོ་ཡ་རག་མ་སོང་། ད་ང་ཚོ་ད་ལྟ་ཏི་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཉིན་གུང་རྒྱབ་ཆུ་ཚོད་དང་པོ་སོ་ཡོད་ཚོད་ཞིག་ལ། ད་ཧེ་ཏིས་སྐོར་ར་ཞིག་རྒྱག་དྲི་མ་སྣམ་ཞིག་འགྲོ། Cold coffee། ཁྱོད་ཀྱི་ག་རེ། Watermelon, watermelon iced tea རུ་བཏུང་བསྡད་ཡོད་ད། ཨ་ཅག་དང་ཨ་མ་ལི་ཡོད་ས་སྒུག་བསྡད་ཡོད་རེད། མ་དང་ཨ་ཅག་ལས་སུ་འདྲ་པོ་རུང་། དེ་ཁྱིམ་དང་པོ་པུ་ར་ཕུལ་རེད། ང་འུན་ཅུ་རོ་ཉེ་རེད་ཤི་ད་ད་ཡ། ཨ་མ་ཁྱིམ་དང་པོ་པུ་ར་ཕུལ་རེད་ཤི། ཨ་རེ་ང་ཚོ་ལ་བཙོང་ས་ལུག་རྒྱུད། ཧེ་ཨེ་འདྲ་ཤི། སོ་རི། ཨ་མ་ཧེ་རྫོགས་ས་ཤི་ཀུ། ཧེ་རྫོགས་ས་ཤི། Oh my god. ཉི་མ་ཡོད་ཚ་བོ་འདི་ར་ཨུ་ཚུགས་ཀྱང་བཏགས་འདྲ་ལས་འདི་ཤེ། འདི་ཤི་ཉི་མ། ཚོང་ཁ་ཞུ་བཙུགས་འདུག་བས། ཚོང་མ། ཤི་ཨེན་ཏི་ཉི་མ་ཚོ་ང་སྨྱོར་ཞིག་ཡག་ཡག་པོ་ཞིག་ད་གྲོགས་གྲོགས་ཏོ་ཚོད་དང་པོ་ས་ཟིན་ཤི། ལ་ཕིང་ས་བ་སམ་གྲོགས་ཏོ་ཤི། ལ་ཕིང་རྫོགས་ས་ཁྱོད་ཀྱང་ཉར་ཤི་ད་དེ་བ་ལ་ཨ་མོ་མི་འོ་ནི་རི་དུ་སམ་ས་དེ། མོ་ཕན་སོང་ཅུ་ཉོས་ཡིན་ལ་སི་ད། ནང་ཧེ་ཚོ་ཤི། འདི་སྤུ་གུ་ཆུང་ཆུང་ཕྱུ་པ་སྙིང་རྗེ་མོ་འདི་འདུག་དེ་ནས། དེ་བོད་མི་ཚོགས་པ་ག་ཅིག་རེད་ཤག་ཚོང་པ་དེ། ད་མ་གོར་ཡོད་འགྲོ་བཞིན་ཡོད་ས། ད་ང་ཚོ་དེ་ཨ་ཅག་སྡེ་ཁག་འགྲམ་ལ་བུ་སུང་ཅུ་ཉོ་ལེན་པ། བུ་སུང་ཅུ་ཨེན་ཊིག་ཀ་ལེག་ཤན་མང་པོ་འདུག་སྙིང་རྗེ་མོ་འདུག་དེ་ནས། དེ་སྤུ་གུ་ཆུང་ཆུང་ཅིག་དེ་ངའི་ཀ་ལེག་ཤན་དེ་སྟོན་དགོས་ར། དེ་ནས་པུ་ར་ཆུ་མ་འདྲ་མ་འདྲ་འདུག་དཔེ་སྙིང་རྗེ་མོ་འདི་འདུག་སྟོན་དང་ལེན་པོ་འདུག་དེ། ལེན་པོ་འདུག་ལེན་པོ་འདུག་ད་ང་ཚོ་ཉོ་ཆ་ཉོ་ཚར་ཡིན་འདུག་ད་འགྲོ་ཡིན་ནང་ཉི་མ་ཚ་དགུང་ཚ་སོང་། ང་དེ་རིང་སི་ཀིན་པར་ཨེ་ལར་ཇི་བྱས་ས་འོན་ཏེ་སྨན་ཁང་འགྲོ་ཡིན་པ། ད་སེན་མོ་ཞིག་བཟོ་སོང་། སེན་མོ་ད་མིན་ཨ་ཅག་མིག་དམར་ལ་ཇེལ་པོ་ལིཤ་ཅིག་བྱེད་རོགས་བྱེད་ད་ལེན་པ། འདི་ཚང་མ་ཨ་ཅག་མིག་དམར་ག་ཅིག་རེད། སེན་མོ་ཟ་ཡིན་སུ་རེད། ང་སེན་མོ་ཟ་བ་རེད་འགྲོ་ཙང་དེ་རེད། ཆུ་ཚ་རེད། དེ་ལའིཊ་ཀ་ལར་དུ་ཆུ་མ་ནེ་ཅུ་རལ་ཚ་ཉོག་རུ་ཆུ། ཆུ་ཉག་ཅིག་མིག་དམར་བ་ཡིན་ལ། ད་དེ་ང་ཚོ་ནང་གི་གླུད་རེད་དེ། འདི་ལ་ད་དགུ་ཐུག་གྲ་སྒྲིག་རེད་དགུ་ཐུག་འདི་ཤ་ཡོད་རེད། འདི་ཤ་མེད་རེད། ཨ་ལེ། ད་ང་ཚོ་གྲོ་ལུག་བྱེད་དགོས་རེད། ཁ་གཅིག་ལོར་ད། འདི་ཕྲུ་གུ་ག་ཚོད་རེ་གཅིག་བཏུང་ར། ཨ་ནི་ལྷག་མ་དེ་ཚང་མ་གླུད་ལ་གཡུག་ཡ་རེད། ད་ང་ཚོ་དགུ་ཐུག་བཏུང་། ཨ་ནི་དེ་ནི་མ་ང་ཚོ་ཀེམ་ལ་ག་རེ་མི་ཚང་མ་མེ་ཁྱི་ཨེ་ཕྱིན་ནས་ག་རེ་བ་མོ་ཐོན་ཤུ་མ་འགྲོ་ལེ་རེད། ཨ་ནི་སྟོན་གི་སྟོན་གི་ཆི་བོ། ད་ང་ཚོ་དགུ་ཐུག་བཏུང་བ་རེད། དགུ་ཐུག་དགུ་ཐུག་འདི་ནང་ལོས་རེད། པ་འདི་ནང་འཛུལ། འདི་ནང་འཛུལ། ཚང་མ་ཡར་ཤོག་བསྡད་ཤོག་བསྡད་ཤོག་བསྡད་དེ་བསྡད་དེ་པ་ལ། རྒྱབ་འགྲོ་འགྲོ་ར། ཤེས་ཤེས། ནང་ཚང་མ་ལ་ཨེ་འདྲ་བྱེད་དགོས་རེད། བ་མོ་མ་བཏོན་དགོས་རེད། བ་མོ་མ་བཏོན་དགོས་རེད་འདུག་ཤེས། ཨེ་ཤེས། དྲི་བར་ད་པ་ལ། མི་ཁྱེར་ད། ཐོ་དེ། མི་ཚང་མ་འདྲའི་གླུད་ཁྱེར་འགྲོ་གི་རེད། སྦྲང་མ་ཁྱེར་ཤོག་དེ། དེ། My God. ད་འདུག་སེ་རེད། འདུག་སེ་བྱེད་དགོས་རེད། གཞིས་ཆགས་ལ་29་དགོང་དག་ཨ་ནི་མི་ཚང་མ་ནང་ཨེ་འདྲ་བྱེད་ནི་སྦྲང་མ་མ་འདི་བྱེད་དགོས་རེད། ཨ་ནི་དེ་གའི་མི་ཚང་མ་མི་རེ་རེ་ལི་རེ་གླུད་གཡུག་མཁན་གཅིག་དང་ཨ་ནི་མེ་འཁྱེར་མཁན་རེ་རེ། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ་ལོ། མི་ཚང་མ་འདུག་སེ་ཁྱེར་ནས་མར་སུམ་མདོ་སྒང་ལ་འགྲུལ་རེད། སུམ་མདོ་སྒང་ལ་གཡུག་རེད། ད་དེ། ང་ཚོ་ནང་གི་སྦྲང་མ་ཐོན་སོང་། ཚང་མ་གི་འོར་ཙ་རི་ཙི་ཕ་ཚོ། ད་ང་ཚོ་ནང་ནས་ཨེ་འདྲ་ཕྱིན་ཙ་ན་ཨ་ནི་ང་ཚོ་མར་ལྟ་བར་འགྲོ་གི་རེད། སར་ལ་ང་ལ། ད་ང་ཚོ་སར་ལ་ང་ལྟ་བར་འགྲོ་རེད། ཤོག་བར་ཤོག་བར་དེ་ལ། མ་མ་སྤུ་གུ་མ་མ། དེ། ད་མི་ཚང་མ་ཨེ་འདྲ་ཞིག་མེ་འཁྱེར་འགྲོ་གི་རེད། ཡ་མེ་མེ་ལ་མ་ད་མེ་མེ་མེ། དེ་ད་མི་ཚང་མ་ཨེ་འདྲ་འགྲོ་གི་རེད། དེ་དེའོ་དེའོ་གཅིག་པར་ས། དེ་འགྲམ་དུ་སུ། དེ། ཉི་མ་འགྲོ་ཉི་མ་འགྲོ་མ་ད་རེ་མ་མི་མ་འགྲོ་མ་འགྲོ། ན་སེམས་ཁྲལ་མེད། སྐྱིད་པོ་ཡོད་ན། ད་དེ་མི་ཚང་མ་འདི་སླེབས་གོ་རེད། དེ། ད་ཀྱེ་མི་ཚང་མ་མེ་གེ་ལ་གླུད་གཡུག་པ་འགྲོ་གོ་རེད། ད་དེ་མི་ཚང་མ་ཕྱི་ལོགས་ལྟ་རེད། ད་དེ། འོ་ཡ་ད་ཁྱེད་ཚོ་ནང་ལོག་གོ། ཡང་གར་མིན་འདུག་ཁྱེད་ཚོ་ནང་ལོག་ད་ཡི་ལོག་གར་མིན་འདུག་ཁྱེད་ཚོ་ནང་། དེ་གླུད་ཀྱི་འབྲུ་ད་ཨ་ཆུ། སུ་ར། ཝེ་ཨ་ཏིན་ཙི་ངེ་ངེ་རྒྱུ་ཝེ། ངེ་ངེ་རྒྱུ་ཝེ་རྒྱུག་ཤ་ལེ་ཝེ། རྐུབ་ལ་མེ་ཚོ་ཝེ། ཝེ་གླུད་གོ། ག་རེ་གླུད་ཡིན་ན་ཁོང་ཚོ། ཝེ་གླུད་རྐུབ་ལ་ལེ་ཤ། ཝེ་གླུད་ལེ། ཨ་ནི་གླུད་གཡུག་ཚར་ནས་ཡར་སླེབས་དུས་སྐབས་སུ་ཏིས་ཀོ། ཀ་ཐ་ལོ་ལ་འདི་ཆུ་རེད། ཨ་ཕ་དེ་བ་རི་རོ་ཡི། ནོན་སི། ཚར་རེད་ད་ང་ཚོ། ཤོག་པ is very not good for environment. མ་ཉམ་ཉམ་ཉམ། ད་ད་ག་རང་འགྲོ་བཞིན་རེད་ཤག་ད་ང་ཚོ་དགུ་ཐུག་བཏུང་དེ། ད་ཤོག་པ་ནི་པར་གི་མིན་སོ། ནོར་བུ་དེ་དགུ་ཐུག་བཏུང་དེ་རེད། ཡ་ད་པཱ་ལགས་ག་རེ་ཡིན་ནའི་འདི་རེད། ཨ་མ། ག་རེ། ག་རེ། ག་རེ་པེ་པར། པེ་པར་ལ་ག་རེ། ཨ་མ་གླ་སི་རེད་ཤག་ཚང་ངོ་དེ་རེད། ཀོ་ལ་རེད་དོ། ཀོ་ལ་རེད་དོ། གར་ལིག་ཨོ་ཀོ་ལ་མོར་དོ། སེམས་པ་ནག་པོ་ཡོད་ཟེར། ཚ། ག་ལ་གོ་བི་མན་ཇུ་རི་ལ་ན། Not working. ཁུ་པ་ནང་ཁྲིན། ཡག་པོ་རེད། ནང་ལ་དེ་ཁི་ལི་གི་ཀྱང་ཀྱང་རེད། ག་ལི་ཡག་པོ་མ་རེད། ག་ལི་མ་རེད། ཡ་མ་ར་ཁ་ཏི་སེ་མ་ར། ཁོ་རང་གི་ལ་མ་སོང་ཁ་ཏ། ལ་མ་པོ་ཇོ། ཨ་མ་འོ་འདི་ཟེར་བི་རོ་རྒྱ་ད་རྒྱ་ད་འགྲོ། ཉང་ཅི་ལི་རེད། འདི་སུ་བ་ཅི། ནང་འགྲིག་ལ་ཕྱི་རིམ། ཝེ་ཝེ་ཨ་ཁུ་ཀོ་ཊོན་འདི་ཤ། ཨ་ཁུ་ཅི་རེད། ཅི་རེད་ང་ཚོ་ཐང་ཐིང་མང་པོ་རྒྱུག་རོགས། ཨོ། བླ་མ་དཀོན་མཆོག་ང་ཡིན་ཟེར། བླ་མ་དཀོན་མཆོག་ང་རེད་ཤག་ཁ་རེ་ཐང་། ཚ་ཚ་ཚ། ཨོ་ཉི་མ། མི་སྐད་གྲགས་ཆེན་པོ་ཆེན་ཡིན་ལ་འོ་ཧའོ་ཡ། མ་རེད་ཨ་ཉི་མ་ལ་ན། I mean, པའི་ལོ་གསར་ང་ཚོ་བོད་ཀྱི་ལོ་གསར། དགའ་བའི་བྲོ་ཞིག་འཁྲབ་དང་སྐྱིད་པའི་གླུ་ཞིག་ལེན་དང་ང་ཚོ་བོད་ཀྱི་ལོ་གསར། དེ་འདྲའི་སྐྱིད་པའི་དེ་འདྲའི་དགའ་བའི་བོད་ཀྱི་ལོ་གསར། བཀྲ་ཤིས་བདེ་